རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཧན་ཅང་ཡུན་རིང་ཡིན། འགོ་བཙུགས་ཚར་ཡོད་ར། བཀྲ་ཤིས་བདེ་ལེགས། ཨ་ནི་ཚུགས་པ་སྐར་མ་གཅིག་པ་ན་ཨ་ནི་བརྙན་ཐུང་ལམ་སང་བཟོ་ཐུབ་མ་སོང་ཟེར། དགོངས་དག་ཟེར། ད་དང་དེ་རིང་ཏིས་དྲི་བ་ཚ་བོ་འདྲ་ཞིག་ཟ། གཅིག་ནས་ང་རང་ཚོ་ཁ་དཔེ་དེ་འོང་། གཅིག་ནས་ང་རང་ཚོ་ཟ་ཁང་སྒོ་ཕྱེ་ཡོད་རེད། འདི་ལ་ཕར་ཚུར་ལས་ཀ་འགྲོ། བརྙན་ཐུང་བཟོ་བསམ་གྱི་འདུག་ཡང་ཡེ་ཤེས་རྟག་པར་ཟ་ཁང་འགྲོ་བསྡད་ཀྱི་ཡོད་ར། ང་ད་མཚམས་མཚམས་ནང་ལ་བསྡད་ཀྱི་ཡོད། ཨ་ནི་ཡིན་ན་ཡང་ང་མཉམ་དུ་མེད་ན་བི་ཌིའོ་བཟོ་ཡ་ཡོང་གི་མི་འདུག་བརྙན་ཐུང་བཟོ་ཡ། འོ་འདི་བྱས་ནས་འདི་ལ་འདི་ཅ་ལག་ཆེན་པོ་ཅིག་ཡོད། ད་ཨ་འདྲ་ཡར་ལངས་ད། འདི་ཅ་ལག་ཆེན་པོ་ཅིག་ཡོད་ར། འདི་བེ་བི་ཆུང་ལ་རྔན་པ་ཅིག་ཉོས་ཡོད། འདི་ཅིག་ཁ་ཕྱེ་དགོས་སམ། འདི་ཁ་སང་ཟ་ཁང་ཁ་ལ་སླེབས་སོང་། ད་བདུན་ཕྲག་གཅིག་འགྲོ་འགྲོ་འདུག་ང་འདི་ཡག་པོ་མིན་ན་ཕར་སློག་དགོས་ར། ཡེ་ཤེས་ཕུན་ཚོགས་འདི་སྔ་བ་ཧ་གོ་མ་རེད་ར། ང་འདི་ཨོ་ཡ། བསོད་ནམས་ཚེ་རིང་དང་དཔལ་ལྷ་ལགས་འདི་རོགས་པ་བྱེད་དང་ལབ་ཡིན་པ། མིང་ག་རེ་རེད་ཡ། འདི་ལྟ་དང་ལབ་ནི་འདི་བྱེད་ཡིན་པ། དང་པོ་འདི་མ་འདི་ཡང་ང་འདི་སྟོན་ཡིན། ང་ཡིན་ར་ཁོ་ཧ་གོ་ར་གོ་ཡོད་མ་རེད། ཁོ་ཁ་སང་ནས་ཟ་ཁང་གཙང་མ་བཟོ་ག་འགྲོ་གྲ་སྒྲིག་བྱེད་ག་འགྲོ་བྱེད་ས་ནི་ང་རང་ཁུ་སིམ་སིམ་ལ་མངགས་བཞག་ཡིན་པ། ཨ་ནི་འདི་གཅིག་བྱས། བསོད་ནམས་ཚེ་རིང་དང་དཔལ་ལྷ་གིས་རོགས་པ་བྱེད་ཟེར། ང་འདི་མིང་ཁོ་རང་ཤེས་ཀྱི་མི་འདུག་རང་ཁུ་སིམ་སིམ་ལ། ཨ་ནི་འདི་ལས་ཡང་གལ་ཆེ་བ་གཅིག་ག་རེ་མངགས་ཡིན་ལབ་ན། ངས་བསྟན་འཛིན་ཆོས་དབྱིངས་ལ་དེབ་མངགས་ཡིན། ད་མི་ཁ་ཤས་ཡང་ཨ་མ་ཕྲུ་གུ་ཁྱེད་ཚོ་ཤེས་ཀྱི་མི་འདུག་པས། དེ་འདྲ་ནི་དེབ་ཉོས་ཤག་ལབ་ཡིན་ར། ཨེ་འདྲ་མ་རེད་ད་ལོ། ཨ་ནི་ག་ཤེས་ནི་ལབ་ན། ང་ཁ་སང་དེ་སྐྱིད་འཛོམས་ཨ་ཉོག་ག་ག་ལབ་འོ་ར། ཨ་ཉོག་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 ཅིག་དེ་སེལ་འགྲོ་བསྡད་ད། དེ་ད། དེ་ཚོ་སེལ་འགྲོ་བསྡད་ཤག་ར། ད་འདི་ད་ཡ་དེ་ཚོ་ཆུང་འཛིན་གྲྭ་དང་པོ་འདུག་བ་ལ་སྦྱང་གི་ཡིན་གྱི་རེད། དང་པོ་གཉིས་པ་ག་དུས་སྦྱང་གི་ཡིན་ན་ཧ་གོ་མ་སོང་ར། ཨ་ནི་འདི་ད་བྲེལ་བ་མི་འདུག་བ། ཡིན་ན་ཡང་དེ་འདྲ་ཉོས་ཤག་ཡིན་ར། ང་ག་རེ་ལ་མང་ཤོས་རྔམ་སོང་ལབ་ན། འདི་ལ་རྔམ་སོང་། འདི་ཀ་མི་ཁྱུག་ཆང་ཅིག་འདུག་བ། འདི་ལ་ང་ཁོ་ལ་ཀ་ཀ་ལབ་ཡས་དང་ཚོན་ཁྲ་ཚང་མ་འདུག་བ། འོན་འདི་ལ་དཔེ་རྔམ་སོང་ར། ཨ་ནི་ང་འདི་ཁྱབ་བསྒྲགས་འགྲོ་བ་དང་ལམ་སང་ཁོ་ར་ཁ་ཐུག་མངགས་ཤག་ཡིན་པ། ཨ་ནི་ཡིན་ནའང་སེམས་ལ་བསམ་པ་འདྲ་བོ་ད་མ་རེད་ཤག་འདི་ལྟ་ད། འདི་ཤོག་གུ་འདི་འདྲ་ཀྲབ་ཀྲབ་འདུག་ངས་ཀྱིས་ཏིས་ཤོག་གུ་མཐུག་པོ་མཁྲེགས་པོ་འདྲ་བོ་ཞིག་སླེབས་ཀྱི་རེད་བསམ་ས། ཡིན་ན་འདི་ཞག་སྒོར་མོ་50་ར། ཨ་ནི་སྒོར་མོ་50་ལ་ཨེ་འདྲ་བཟོ་བྱུང་ན་ག་ཚོད་དགོས་ཀྱི་རེད་ང་ཚོ་གི། ཨ་ནི་འོ་དེ་ང་གཙོ་བོ་དེ་ངའི་སྤུ་གུ་ལ་ད་རྗེས་ལ་ལོ་གཉིས་ཟིན་དུས་ཁོ་སྐད་ཆ་ཏིག་ཙི་བཤད་ཤེས་ཀྱི་ར། ང་དེ་ཀ་ཁ་དེ་ཚོ་བསླབ་དགོས་བསམ་ས། དེ་ངས་ནི་ར་ང་རང་ཨེ་འདྲ་འགྲོ་བསམ་བློ་བཏང་བསྡད་ཡོད་ར། ཨ་ནི་འདི་ལ་རྐང་མི་30་ཐམ་པ་དེ་དཔེ་ཡག་པོ་འདུག་ར། ད་དེ་ཞེ་དྲག་ལྷག་ཡོད་ས་མ་རེད། ད་ཁྱོད་ཚོ་ཉོས་མེད་ན་ཉོས་མ་གཏོགས་དེ་ཡིན་ཕྱིར་ར། ཨ་ནི་ས་ངའི་སྔོན་འགྲོའི་སྦྱོང་དེབ་ལ་ས་སྔོན་འགྲོ་ལ་སྦྱང་ཡ་ཡིན་ཟེར། འདི་ཕན་ཆད་འདི་ལྟ་ར། ཡིག་གཟུགས་དང་མཐུན་སྦྱོར། ཚིག་མཐུན་པ་མཐུན་པ་དེ་ཚོ་སྦྱར་ནས་ར་ལག་ཤུབས་ལ་ཡ་དང་ཨ་འདྲ་རེད་ཟེར་ར། འདི་བོད་ཡིག་ལ་གཅིག་དང་ཨིན་ཇི་ལ་གཅིག་འདུག་འདི་དཔེ་ཡག་པོ་འདུག་ཨ་ནི་དེ་ང་རང་ཚོ་ད་འོས་འགན་འདྲ་ཆགས་འགྲོ་ཡི་ར། ད་ཕ་མ་གཅིག་ཡིན་པའི་ཆ་ནས། ཨ་ནི་ཡང་ཕ་མ་འགའ་ཤས་འདི་འདུག་སྤུ་གུ་ལ་ཨ་མ་དུག་ལོག་སྐམ་པ་ནི་སྐམ་པ་ནི་ངོ་ངས་བས་ཁོ་ལ་དུག་ལོག་ཡག་པོ་ངོ་ཡོང་ཡོད་ཟེར་ར། ག་རེ་བྱེད་ཐུབ་པ་དེ་བྱེད་ཡིན་ལབ་ཡ་ཅིག་ཡོད། ང་རང་སེམས་པ་ནང་ལ་དུག་ལོག་ལས་གལ་ཆེ་དང་གཙོ་ཆེ་སློབ་སྦྱོང་དང་སྤྱོད་པ་སྤྲད་ཡ་ཅིག་ཡོད་ར། སྤུ་གུ་ལ་སྤྱོད་པ་བསླབ་ཡ་ཅིག་ཡོད་ར། འོ་འདི་དང་སློབ་སྦྱོང་བྱས་ཏེ་ང་གལ་ཆེ་བརྩི་གི་ཡོད་ར། ཨ་ནི་དེབ་འདི་ངས་ལ་ཡང་ང་དེབ་ཉོས་ཡིན། ད་དེ་འདྲ་དེ་རྒན་དགེ་རྒན་རྒྱལ་སྲས་ཀྱི་དེབ་10་ཅིག་འདུག་ར། འོ་འདི་དེ་འདྲ་སྒྲ་སྒྱུར་དཔེ་ཁང་ལ་སླེབས་ཤག་ང་འོ་འདི་ཉོས་ཡིན། ཨ་ནི་ཕ་མ་ཚོ་ཟེར་སྤུ་གུ་ལ་སློབ་སྦྱོང་གི་གོ་སྐབས་སྤྲད་རོགས་བྱེད་ཟེར། ད་དེ་འདྲ་གི་དུས་རབས་འདི་ལ་སློབ་སྦྱོང་མེད་ན་དཀའ་ལས་ཁག་པོ་དཔེ་རེད་ར། ཨ་ནི་ང་འདྲ་བོ་ཆགས་ཡི་རེད་ཟེར། སློབ་སྦྱོང་མེད་ན། རྫོགས་ཡ་དེ་ར་ཉི་མ་རྟག་པར་ཤུགས་ལས་བྱས་ནས་རྫོགས་འགྲོ་ཡི་ར། ཨ་ནི་འོ་དེ་བྱས་ནས་སློབ་སྦྱོང་ལ་ཤུགས་རྒྱག་རོགས་བྱེད་ཟེར་ང་རང་གི་རེ་བ་ཡིན། སློབ་སྦྱོང་ཡོད་ན་ང་འདྲ་བོ་རེད། སློབ་སྦྱོང་ཡོད་ན་ང་གཉིས་འདྲ་བོ་ཆགས་ཡི་བསྡད་ཡི་རེད། ད་ཨ་ནི་ཟ་ཁང་ནང་ལ་ཚོགས་ཚོགས་ལ་ནི། འོ་འདི་རེད། ཨ་ནི་སློབ་སྦྱོང་ར། ཨ་ནི་གཙོ་ཆེ་ཤོས་དེ་སྤྱོད་པ་དེ་ང་དཔེ་གལ་ཆེན་པོ་མཐོང་གི་འདུག་ར། སྤུ་གུ་འགའ་ཤས་འདི་སྤྱོད་པ་ཡང་ང་འདྲ་བོ་ཆགས་ཀྱི་རེད། རླུང་ཚ་བོ། རླུང་ཚ་བོ། རླུང་པ་ང་གཉིས་ཆ་རླུང་ཚ་བོ་ཡོད། སྤུ་གུ་ང་ཚོ་ག་རེ་བྱེད་པ་དེ་བྱེད་ཀྱི་འདུག་ད་ཡེ་ཤེས་ཕུན་ཚོགས་ཀྱིས་ཨེ་འདྲ་ཟ་ཡ་གནམ་ལ་གཡུག་ནས་ཟ་ར་ཁོ་ད་ག་རང་བྱེད་ཀྱི་འདུག་དེ་འདྲ་སྤུ་གུ་དེ་དགེ་རྒན་དང་པོ་ཕ་མ་ཡིན་ལབ་ཡ་ཞིག་ཡོད། ངས་མ་ང་ཚོ་འོ་འདི་ད་ག་རང་རེད་ཤག་འདི་རྒྱུ་ཆ་ཡག་ལེ་འདུག་ཨ་ནི་འོ་ད་དམ་དུ་ཞིག་ར་ཡང་ཞེ་དྲག་ཞེ་དྲག་ལབ་ན་ཡང་ང་ལ་བཀའ་བཀྱོན་རག་ཡོང་ཟེར། ཨ་ནི་འདི་ཀྱང་ཡག་ལེ་འདུག་ཡེ་ཤེས། ང་ས་ཁ་སང་དེ་ནས་སྒོ་ཕྱེ་འདི་ཁ་ཕྱེ་རྐང་བཙུགས་ནས་བརྙན་ཐུང་བཟོ་བསམ་ནས་ཨ་ནི་ངས་ཁ་མ་ཕྱེ་ནས་བཞག་བཞག་ཡིན་ར། འདི་རི་ཊན་དུ་ཡོད་བསམ་སོང་། ཡག་པོ་མེད་ན། ཨ་ནི་ཧོབ་ལི་དུ་བ་ལ་འགྲོ་ནས་ཉོ་ན་ཡག་པོ་ད་ཡོད་ར། ད་ང་ཡང་ཧོབ་ལི་དུ་བ་ལ་ཟངས་ཀྱི་ལྕགས་ཚང་མ་ཉོས་ཚར། ཁ་སང་ནས་ཉི་མ་གསུམ་ཐམ་པ་འགྲོ་ཡིན། ཟངས་ཁ་ལག་པེ་ཀིང་བྱེད་ས་དང་དེ་ཚོ་ད་ནབ་ཀིན་ལ་འོ་ར་གཙང་ཤོག་དེ་ཚོ་ངས་དེ་ལོ་གཅིག་བཏང་ཡ་འདྲ་དཔེ་མང་པོ་མཉམ་དུ་ཉོས་བཞག་ཡིན་པ། དང་པོ་རྐང་པ་ལུང་གི། རྐང་པ་འདི་མ་རེད། འདི་ལག་པ་རེད། ཨ་ནི་འདི་ག་རེ་ལབ་ན་འདི་ད་ལྟ་ངས་ཟུར་ལ་པར་ཅིག་བཞག་དགོས་ར། ཁ་སང་ང་འདི་ཨེ་མ་ཛོན་ནས་མངགས་ཡིན། འདི་ང་འདི་མིང་ཁོ་རང་ཤེས་ཀྱི་མེད། ཨ་ནི་དང་པོ་སོ་སོ་སྤུ་གུ་མེད་ར་འདི་ཚོ་གི། ཨ་ནི། དཔེ་ལ་དང་ཁོང་ཚོ་ཁོང་ཚོ་ཐུག་ད་གོ་ཚ་ལ་ཨ་ནི་ང་ཁོ་ཅེ་འདི་འོ་འདི་ལ་ག་རེ་ལབ་ཀྱི་ཡོད་རེད་ལབ་ན་ཁོ་གཉིས་ཀྱིས་ལབ་ཟེར་ར། བསོད་ནམས་ཚེ་རིང་འདི་སྔས་མ་ཡིན་ཉོས་ཡིན་ཟེར། གཅིག་པ་གཅིག་རྐྱང་ད་ག་རང་ཉོས་ཡིན། རྒྱུ་ཆ་ཡག་པོ་སླེབས་ཀྱི་རེད་ལབ་ཟེར་ར། རྒྱུ་ཆ་ཡག་ལོས་འདུག་ཤེས། ཡག་པོ་ཟེར་ང་ཞོན་ན་ཆོག་ས་རེད། ཁྱེད་ཞོན་ན། ཁ་སང་ངས་ཁྱོད་སྦག་སྦག་ཤ་ར་དེ་ང་ཞོན་ནས་རྒྱུ་དོན་ཆེ་ང་གཉིས་སྦག་སྦག་འགྲོ། ངས་སྦག་སྦག་ང་ད། འོ་འདི་རེད། ད་དེང་སང་ནི་ག་རེ་འདི་ང་ཟ་བ་གཅིག་དེ་ད་བི་ཟི་བི་ཟི་མ་རེད། ད་བྲེལ་བ་འདྲ་གཅིག་ཆགས་ཟེར་ར། ཨ་ནི་བརྙན་ཐུང་བཟོས་རག་མ་སོང་། ཨིན་ཇི་སྐད་རྒྱག་ཡོད་མ་རེད། ཨ་རེད། འོ་འདི་བྱས་ནས་འདི་ང་བརྙན་ཐུང་བཟོ་ཡིན་ཟེར་མཉམ་དུ་བསྒྲིགས་ནས་ཨ་ནི་འོ་འདི་བྱས་ནས་རྐང་བཙུགས་ནས། ཡེ་ཤེས་ཕུན་ཚོགས་སྒུག་བསྡད་ཡིན་པ། ཨ་ནི་དགོང་དག་བི་ཌིའོ་དགོང་དག་བརྙན་ཐུང་བཟོས་ལ་ནི་ཡོང་གི་མི་འདུག་མཚམས་མཚམས་ཁོ་ཕྱི་པོ་ལ་མ་དེ་སླེབས་ཀྱི་མི་འདུག་ར། ཕ་ལ་བཟང་ལ་གཙང་མ་བཟོས། ད་ལྟ་ད་དུང་ང་ཚོ་ཅ་ལག་བཞག་ས་ཁ་ཤས་ཤིག་ཚར་མ་སོང་ར། ཨ་ནི་ཁ་སང་ད་ལྟ་སྐར་མ་འདི་གཟའ་ལྷག་པ་ཡག་ག་འདུག་འོ་འདི་བྱས་ནས་སྒོ་ཕྱེ་བཞག་ཡིན་པ། འོ་འདི་རེད། ཨ་ནི་འདི་ལ་སྣ་ཁ་མ་འདྲ་བ་གསུམ་འདུག་འདི་འདི་མགོ་སྐོར་འདི་བསྟན་ད་ཕུན་ཚོགས་ཕེ་འདི་བསྟན་ད། འདི་ཡོད་སྐྱོ་གཅིག་འདི་མེད་སྐྱོ་གཅིག་ཨ་ནི་འདི་སྒང་ལ་ངས་ཀ་པེད་ཅིག་ཉོས་ཡོད་ད་ཤི། འདི། སྒང་ལ་ཁྱི་ཀ་པེད་ཅིག་འདི་དེ་ཞྭ་མོ་དེ་རེད་དོ། ཨ་ནི་ཉི་མ་ཡི་དེ་འདྲ་ཀ་པེད་ཡག་རྒྱུ་དེ་ཉོས་ཡོད་ད། དེ་ཁོང་ཚོ་སོང་ཁོང་ཚོ་གི་དེ་ཁ་མ་ཕྱེ་ར་ང་གཉིས་ཀྱི་མི་འདུག་ཨ་ནི་འདི་གོང་ཚད་རིམ་པ་རིམ་པ་འདུག་ད་གོ། ངས་འདི་ཉོས་ཡིན་ཏེ་འདི་ཉོས་ཡིན་འདུག་དེ་ཚོ་འདི་ལ་ཆང་མི་འདྲ་དེ་ཁོང་ཚོ་ལག་འོ་ས་རེད། ཕར་བཏང་འོ་ས་རེད། འགྲིག་གི་ཡིན་ས་མ་རེད་པས། དེ་ཁྱི་ནང་ལ་མི་འདུག་ཁྱི་ནང་མི་འདུག་ཨ་ནི་ཉི་མ་ཡོད་དུས་ཨེ་འདྲ་ཞིག་ནས་ཀ་པེད་དང་ཆར་པ་དང་ཉི་མ་ལ་གུར་འདྲ་བོ་དེ་ཉི་གདུགས་འདྲ་བོ་ཡོད་པ། དེ་མཉམ་དུ་ཉོས་ཡིན་པ་དེ་འདི་རེད་སེར་ཀྱི། ཨ་ཡོ་ད་དེ་གཞན་ཁོང་ཚོ་བླུགས་མི་འདུག་ཨ་ཉོ་བ་ལ། ཁ་ལག་ཡོད་ས། ཅི་པ་རེད། གཙང་ཤོས་འདྲ་རེད། དེ་མར་མགོ་ལ་གོན་ཡ་ཡིན་གྱི་རེད་ད། མགོ་ལ་འདིར་གོན་ཨ་ལས། མགོ་ལ་གོན་ཡ་ཡང་ང་ཡོད་བསམ་ས་ཧ་རེ། ད་ན་ང་ཁ་པར་དེ་བརྙན་ཐུང་བཟོ་བསྡད་ཡོད། ཨ་འདི་ལ་ལྟ་ནི་ཆེའོ། ཨ་ཡོ། དེ་ན་འདི་དུ་གང་འདུག་ག་ག་ངས་འདི་ཆ་ཚང་ཡོད་རྒྱུ་དེ་མངགས་ཡིན་པ། སྒོར་མོ་ཏིས་གོང་ཆེ་ཟེར། ཆ་ཚང་ཡོད་རྒྱུ་དེ་ལ་སྒོར་མོ་2000་ཚར་ཙེ་རེད་ཤག་ར། གཞན་པ་དང་1800 900ལ་རེད་འདུག་ངས་ཚང་ཡོད་རྒྱུ་དེ་ཡོང་། དོ་མི་སྣ་ཁ་11་པོ། གཅིག་ཙ། མ་རེད་མ་རེད་མ་རེད། བིལ་འདི་བསྟན་དང་དེ་དེ་མི་འདུག་བ་རེད། དེ་ཉི་མ་ཁ་པེད་རེད། འདི་ལ་འདི་དེ་ལ་འདུག་བིལ་འདི་ཁྱོད་སྤྲོད་སོ། འདི་ད་རྔན་པ་བཞག་ས་རོ་རེད་ཤག་དེ་མདུན་ལ་རྔན་པ་བཞག་ས་རེད། དེ་རྒྱབ་ལ་བཞག་ཡིན་གྱི་རེད། 11ཟེར་ནི་རང་དེ་ལ་འདི་ར་གཅིག་ར། གཅིག་རེད། གཉིས། འདི་མ་རེད་བཞག་པ་ཅིག་དེ་རེད། འདི་མ་རེད་དེ། གཉིས། གཉིས། དེ་གསུམ། དེ་གསུམ། བཞི། བཞི། དེ་ཡིན་ཟེར་རོ། ལྔ་འདི་ལྔ་དེ་ད། བདུན་ལ་འདྲ་བོ་ཞིག་མི་འདུག་འདི་དྲུག་ལ་འདི་ཡིན་རེད་ད། རྐུབ་བཀྱག་བསྡད་ས་རེད་ཡིན་གྱི་རེད། ཨ་འདི་འདི་འདྲ་མཁྲེགས་པོ་རེད། འདི་ལ་བསྡད་མེད་རེད། ཆུང་ས་ན། འདི་ལ་ཡིན་ན། དེ་མི་འདུག་ཨ་ནི། འོ་ད་དེ་བརྙན་ཐུང་རིང་པོ་ཆགས་ས་རེད་ད། ཡང་ན་བཀག་བཞག་དགོས་ཟེར། དེ་མ་གཏོགས་མེད་རེད། ཚང་གི་མིན་པས། ཨ་ཡོ། 11མི་ད་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། 10། 10། མི་འདུག 11ལ་ནི་འདི་པགས་པ་དེ་མེད། འདི་ཚོ་ལ་བརྩི་གི་མ་རེད། ལྕགས་འདི་ཚོ་ལ་བརྩི་གི་མ་རེད། ངས་འདི་མངགས་ཡིན་བྱས། འདི་རྐང་ཚུགས་ནི་འདི་མངགས་ཡིན། འདི་རས་གཡོག་རས་དང་ཚང་མ་མངགས་ཡིན་ཏེ། ཤེས་འདི་བིལ་དེ་ག་འདུག་ད་ནི་ཁྱོད་ནང་ཁོ་བིལ་ཆགས་ས། ངས་ང་ཚོ་པོ་རེད། ཨ་ལ་ལ་བིལ་འདི་ལ་སྦྱར་ཡོད་ཤག་ཡོད་ན། བིལ་འདི་ད། འདི་ཚང་ལ་ཤི་ཡོད་ས་མ་རེད། མི་འདུག་ད་གང་ཞིག་ད་འདི་ཕར་ལོག་ཡོད་ན་མེད་ན་ཧ་མ་སོང་། ད་འདི་ཚང་མི་འདུག་ལབ་ནས། ཉི་མ་འདི་འདྲ་མང་པོ་འགྲོ་ཚར། ཉི་མ་དྲུག་རེ་ཅིག་འགྲོ་ཤག་ང་ཁ་ཕྱེ་རག་མ་སོང་། འོ་དེ་ དེ་འདྲ་རེད་རྣམ་པ་ཚོ། ད་འདི་ང་ཁ་ཆེ་ནས་ཉོས་ཡོད་ལབ་ན་ཁོ་འདི་སྙིང་རྗེ་ཕྱི་ལོགས་ལ་སྤུ་གུ་དེ་ཚོ་ཁ་ཚ་ནས་འདི་སེ་ཀལ་བཏང་ང་མཐོང་ར། ཁོ་འདི་ལ་ཅིག་ལྟ་སྙིང་བྲོ་ཡི་འདུག་ར། གཅིག་བྱས་གཉིས་ནི་ཨ་ནི་ཟངས་དང་དེ་ཚོ་ལ་ཕར་ཚུར་འགྲོ་དུས་མཚམས་མཚམས་ལ་ཤི་ལུ་ཚོ་ལེན་ག་ཡོང་མ་ཐུབ་ང་གོམ་པ་བརྒྱབ་ནས་འགྲོ་ར། ཨ་ནི་དེ་བཏང་ནས་འགྲོ་ན་ཡག་རེད། འདི་ད་ངས་ང་ཡིན་སེབ་ཊི་རེད། འདི་བཞིན་འདི་ནང་ལ་སྤུ་གུ་འཛུལ་གི་ར། ཨ་ནི་འདི་བཞིན་བྱས། དེ་སྟེང་ནང་དུ་ འདི་ཡོད་རྒྱུ་དང་མེད་རྒྱུ་ཡོད། དེ་འདུག་འདི་དེ་འདུག་འདི་རེད་དེ། ཁོ་ཁོ་འགྲོ། འདི་དུས་རེད་དེ་ལྕགས་དེ། ཆོ་རིང་འདུག་ཨ་ལ་ལ་འོང་འདི་འདུག་ཤེས་ཤེས། ཁོ་དེ། ཡོད་ས་རེད། ད་འདི་ཚང་མི་འདུག་ཨེ་འདྲ་གང་ནས་ཉི་གདུགས་འགྲོ་བཀབ་ཡ་ཡོད། འདི་ཚང་མི་འདུག་ཁོ་ཚོ་བཏང་མི་འདུག་དེ་སྟོང་པ་རེད་ཤག་ངས་འདི་ཡོད་རྒྱུ་རང་ང་ཡིན་ཁ་སང་། ཁ་ཤས་མིན་ན་ང་ཆ་ཚང་ཡོད་རྒྱུ་འདི་ང་ཡིན་པ། འདི་མཚམས་མཚམས་ཆར་པ་བཏང་ན་རེད། ཉི་མ་ཚ་བོ་ཁོ་ཚོ་སྤུ་གུ་ལ་ཕན་གྱི་རེད། མི་འདུག་མི་འདུག་དངོས་གནས་མི་འདུག་དེ། ད་ཅིག་སྒར་ནས་བསྟན་དགོས་ཨ་རྣམ་པ་ཚོ་ལ། ཐེངས་མ་ཅིག་འདི་སྒར་ད། ག་རེ་ད་ལྟ་འདོད་ཡིན་ཟེར་རོ། ཨ་ལས་འདི་གཉིས་འདི་བདེ་རྒྱབ་ཡིན་ཟེར་རེད་ཤི། ཨ་ལས་རྐུབ་མེད་མ་རེད་སྤུ་གུ། མཁྲེགས་པོ་རེད་རེད་ཁོང་ཚོ། ཁ་ཁ་ལ་ཅི་མི་ལས། ཁ་སུ་ངའི་གོ་དུང་རེད། དེ་ཚོ་ཕར་སླེབས་པའི་བར་ཡོད་མ་རེད། ད་ལྟ་ཡང་ཁྱོད་དུས་ཁ་ཤས་ས། ཨ་ལ་པ་ཏྲ་རེ་ཞིག་ད་ཅོ་ཅོ་ཚང་བཏང་མི་འདི་མེད་ཟེར། ད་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 སོང་། དང་པོ་གཅིག་གཉིས་པ་ག་ད་སོང་། གསུམ་པ། གསུམ་པ་འདི་འདི་རྒྱབ་ནས། གཉིས་པ་འདི་ཆུང་བ་འདི་རེད། ཨ་ལེ། འདི་ཅ་ལག་བཞག་ས་འདྲ་རེད་དོ། ཡིན་ལ། ཆུ་བོ་དོ་ལ་བཞག་ས་སྙིང་རྗེ་པོ་ཞིག་ཐུག་ས་ནས། ཡག་པོ་འདུག་ར་རྒྱུ་ཆ། འགྲིག་ཤག་འགྲིག་དོ། དེ་ཅི་དང་པོ་ཚར། གཉིས་པ་ཚར་སོང་། གསུམ་པ་ཚར་སོང་། ཚར་བཞི་བ། འདི་རེད་ཤག་མི་ཤེས། དེ་གང་ཟེར་གོ་ན། བཞི་བ་འདི་འདི་རེད་ཟེར་རོ། དེ་ཟུར་ནས་འདི་བླངས་ནས་བཞག་རེད། ཨ་ལ་འདི་ཨེ་འདྲ་ཞིག་ནས་ཡིན་ཟེར། ལྔ་བ་འདི་རེད་ཤག་ལྔ་བ་ཀོ་ཀོར་འདི་རེད་ཤག་སེབ་ཊི་འདི་རེད་ཤག་འོ་འདི་རེད་ཤག་ལྔ་བ་འདི་རེད་ཤག་ཁྱེད་རང་། ཨ་རེ་འདི་མ་ག་ངེད་ལ་ཤི་འདི་དཀར་གོས་ཀྱི་རེད་ད། ཞུགས་ཏེ། མ་དེ་ལ། ད་དྲུག་པ། དྲུག་པ། ལྕགས་དེ། དེ་རིང་ང་ཚོ་འདི་རེད། ང་ཚོ་གཞིས་གྲོང་10་པ་གི་སྤྱི་ཁང་གསར་པ་བརྒྱབ་ཚར་ཡོད་ར། འོན་ཏེ་གི་དབུ་འབྱེད་མཛད་སྒོ་ཆེ་རེད། ང་ཚོ་ཉིན་གུང་ཇ་རང་འགོར་སོང་ར། ད་ལྟ་ཆུ་ཚོད་པའི་10་དང་ཕྱེད་ཀ་སེམས་ཤར་ཤིང་ང་ཚོ་ནང་ལ་སླེབས་ཚར་མ་ཡིན། དེ་ནི་ཆོས་གཉིད་ཤོར་སོང་། བེ་བི་ཆོས་གཉིད་ཤོར་སོང་། འདི་དེ་འདྲ། ཡེ་ཤེས་ལགས་ཀྱིས་འབྲི་ཀློག་བྱེད་ད་ལ་ཡིན་པ་ང་འགྲིག་ཤིང་མ་རེད་ཡ་ས་མི། ཁང་པ་ཡིན་ས་དེ་ར། ཨ་ལས་ཁང་པ་བཞག་ས་རེད་དེ། དེ་ཅི་ཡག་དེ་རྒྱབ་སོ་དེ་ཧ་གོ་མི། སོ་དེ་ནི་རྒྱབ་དགོས་འདུག་ཨ་ལས། ད་གཉིད་བྲོ་གཉིད་བྲོ་བྱེད་དུ་ཨ་ནི་ཁ་ཤས་ཐང་ཆད་ཟེར་གཅིག་ཕྱིས་ཤིག་དེ་བྱས་ནས་ཁྱོད་ཚོ་དེ་ལ་དགོས་ཁུ། དེ་ལ་དགའ་ཡོད་མ་ར། འདི། ག་འདྲ་བྱས། ཡིན་ཀྱང་མ་རེད་པས། འདི་འདྲ་སུ་གནམ་ལ་ཡར་བཀྱགས་ན་ནི་ག་འདྲ་བྱས་བཏང་དགོས་རེད་ཟེར་ཙམ། ཨ་ལོ་ཡང་འདི་འདྲ་བོ་ཞིག་ང་། ཅང་ལ་ཤི་ཕུན་ཚོགས་ཡོད་ན་ད་ཁོང་ཚོས་མཁྱེན། ང་ཨེམ་ཀྲིག་ཤེས་ས་མ་རེད། རེད་ཤག་ཤི་རེད་ཤག་ཁོ་འདི་རེད་ཤག་ད་དེ་གང་དེ་རེད་མ་བྱེད་རེད་ཤག་ད་ འདི་ཚོ་ནང་མ་རེད། མ་རེད་མི་འདུག་ཨ་ནི་གང་ནས་མ་ཡིན་ན། ང་ནི་མེད་ན་ག་ནས་ཧ་གོ་འགྲོ། ཨ་ལེ། འདི་གང་འདི་ཡིན་རེད་ཤག་འོ་དེ་འདྲ་རེད། རྣམ་པ་ཚོ་ད་འདི་བཏང་མི་འདུག་ད་ཧ་མ་འདི་གུར་གྱི་ཁ་ཕྱེ་པ། ཨེ་རེད་ཤི་ནི་གུར་ཨེ་འདྲ་སྤུ་གུའི་རེད་ཡ། ཉི་མ་ཚ་བོ་ཡོད་དུས་ཆར་པ་ད་དཀའ་ངལ་མ་ཧ་མ་སི་ད། འོན་ཏེ་ཁོ་ཚོ་བཏང་མི་འདུག་གཞན་པ་ད་ཅ་ལག་ཚང་ཡོད་ཟེར། ད་དེ་སང་ཉིན་དེ་ཕྱིན་ད་ཧང་སང་དགའ་ཡི་ཡོད་པ་འདྲ་བོ་འདུག་ང་སང་ཉིན་དེ་ཅིག་ཤི་ན་བརྙན་ཐུང་བླུག་གོ་ཨ། ཁོ་དེ་མཐོང་དུས་ག་རེ་བྱེད་ཀྱི་འདུག་ཕུ་ར་ཡང་འདི་སེ་ཀར་བཏང་ཡ་དང་བོལ་རེ་དགའ་བོ་བྱེད་ཀྱི་རེད་བསམ་གྱི་འདུག་ངས་བོལ་འདི་འདྲ་དགའ་བོ་བྱེད་ཀྱི་འདུག་ཁོ་བོལ་ལ་ནི་ཚོང་ཁང་ལ་འགྲོ་ར་བོལ་མཐོང་ར་བོལ་ལ་ནི་ཁྱི་རེད། ཨ་ར་ར། ཤོག་འདི་དེ་ལ་ད། ཤོག་དེ་ཤོག་དེ་གང་འདུག་སྒོ་དེ་དཀར་པོ་ཡིན། ཁོ་དེ་འདྲ་རེད། ཨ་ནི། ཤོག་དེ་དེ་ལ་ཤོག་ང་ཚོ་ཟ་ཁང་ཁ་སང་གཟའ་ཕུར་བུ་ལ་སྒོ་ཕྱེ་རེད། གཟའ་ཕུར་བུ་ར་འོང་། གཟའ་ཕུར་བུ་ལ་སྒོ་ཕྱེ་རེད། ཨ་ནི་སྒོ་ཕྱེ་བའི་ཉིན་མོ་དེ་མི་ཡག་པོ་དཔེ་སླེབས་སོང་། ཨ་ནི་ང་ཚོ་སེམས་པ་དཔེ་དགའ་བོ་བྱུང་སོང་། ཐུགས་རྗེ་གནང་། སེམས་ཤུགས་འཕར་སོང་། ད་སྤྱིར་བཏང་ད་ང་ཧ་གོ་ཡོད། ཟ་ཁང་ཚོང་ཁང་ཚོང་བརྒྱབ་ན་དང་ཤོས་ལ་ད་མི་སླེབས་དཔེ་དཀའ་ལས་ཁག་པོ་ཡོད་རེད། ང་རང་སྔོན་མ་ཟ་ཁང་ཟིན་ཚར་ར། ཨ་ནི་སོ་སོ་ད་སེམས་ཤུགས་མ་ཆག་ནས་མི་གཉིས་སླེབས་ན་རེད། གསུམ་སླེབས་ན་བཞི་སླེབས་ན་སེམས་ཤུགས་མ་ཆག་ནས་ཚོང་བརྒྱབ་ནས་བསྡད་རེད་ར། ང་རང་དེ་ཉམས་མྱོང་གི་སང་ནས་ཡོང་ཚར་ར། ཡིན་ན་ཁ་སང་དང་ཤོས་ལ་ད་མི་ད་ཞེ་དྲག་སླེབས་མ་རེད་བསམ་སོང་ར། ཡིན་ནའང་ཡག་ཐག་ཆོད་སླེབས་སོང་། ཨ་ནི་སོ་སོ་ད་ག་རེ་མང་ང་སེམས་ཤུགས་འཕར་ཡ་ཅིག་ཡོད། ཨ་ལས་ད་འགྲིག་ཤག་ང་ཚོ་གི་སྔོན་མ་ཁ་ལག་བཟོ་རྒྱུ་དེ་ཡག་པོ་བྱུང་འདུག་བསམ་ཡ་ཅིག་ཡོད། འོ་འདི་བྱས་ནས་ཨ་ནི་ག་རེ་ལས་འདི་ཕར་ཚུར་སྐྱོག་ཡ་དེ་རེད་ད། ཨ་ནི་ཉིན་དེ་ཁ་ལག་ཟ་མཁན་མང་ཆེ་ཅིག་འདི་རེད་ཤག་ང་ཚོ་ཐེན་ཐོག་ཧྥུ་རེ་རང་དགའ་བོ་བྱེད་ཀྱི་འདུག་ར། ཨ་ནི་གཞན་པ་སྤྱིར་བཏང་ཁ་ལག་གཞན་པ་སྣོན་པ་ཡོད་རེད་ར། ཨ་ནི་རྒྱ་ཐུག་དང་ཅོ་མིན་དང་ཀྲིང་མོ་ཤ་བཀྲ་དང་ཨ་ནི་ཇུ་སི་རིགས་དེ་ཚོ་ཡོད་རེད། ཨ་ནི་ཡིན་ན་ཡང་མང་ཆེ་གིས་ཐེན་ཐོག་རང་དགའ་བོ་བྱེད་ཀྱི་འདུག་ཟེར། ཡིན་ན་ཡང་འགྲིག་ཤག་དེ་གཅིག་བྱས། དེ་རིང་ཡང་སྙིང་རྗེ་རྒན་གཅིག་གིས་ཕོན་སླེབས། ཨ་ནི་ཟ་ཁང་སྒོ་བརྒྱབ་ཤག་ལབ་ཟེར་ར། འདི་ངེད་ལ་ཟ་ཁང་སྒོ་མ་ཕྱེ་སྔོན་ལ་ང་ཚོ་སྒོ་བྱང་དེ་དང་པོ་ནས་བསྒར་བཞག་ར། ཨ་ནི་ཁོ་ཚོ་འགའ་ཤས་ངུ་བཞིན་པ་འགའ་ཤས་ཀྱག་ཀྱག་ཞིག་བཏང་ཡོང་རེད་དོ། ཨ་ནི་ག་རེ་ད་ཟ་ཁང་སྒོ་ཕྱེ་ཅི་ཡང་མི་འདུག་ལ། ཟླ་བ་གཅིག་ཙམ་ཞིག་སྒོ་བྱང་དེ་བསྒར་ནས་ལྷག་ར། ཕན་དེ་ཐོག་ཁ་བཟོས་ལ། འོ་དེ་འདྲ་རེད། ཨ་ནི་ཁ་སང་སྒོ་ཕྱེ་ནས་ཡག་པོ་སླེབས་ས་ཡིན་ཞེས། སེམས་ཤུགས་འཕར་སོང་། འཕར་སོང་ཆག་སོང་། འཕར་སོང་། གང་དུ་འཕར་སོང་། སྤྱིར་བཏང་ཟ་ཁང་ཚོང་ཁང་གསར་པ་ག་དུས་ཟིན་ན་ལམ་སང་མི་འཁོར་ཡས་དེ་དཔེ་དཀའ་ལས་ཁག་པོ་ཡོད་རེད། མི་འདི་གཅིག་ནི་དེ་གོམས་ཡོད་མ་རེད། གཅིག་ནི་ཁ་ལག་གོམས་ཡོད་མ་རེད། གཅིག་ནི་ལམ་ཁ་དེ་གོམས་ཡོད་མ་རེད། འོ་འདི་བྱས་ནས་དཀའ་ལས་ཁག་པོ་ཡོད་རེད། ང་རང་སྔོན་མ་ཟ་ཁང་གསུམ་ར། ད་དེ་སྐད་ཆ་དེ་ཡང་ཉིས་ལྡབ་འདྲ་བོ་ཆགས་སོང་དགོངས་དག་ཨ་ནི། འོ་དེ་འདྲ་རེད། ཨ་ནི་ང་རང་གི་བརྙན་ཐུང་བཟོ་རྒྱུ་དེ་དཔེ་ཡག་པོ་ཕན་ཐོགས་འདུག་ད་ང་ཁ་ལག་ཟ་ག་ཡོང་མཁན་རྒན་ལགས་ཁ་ཤས་ཀྱིས་ང་ལ་ཨེ་འདྲ་ལབ་ཡི་འདུག་ཁ་ལག་སྣོན་པ་བཟོས་མང་པོ་མང་རུ་བཏང་ཡོད། ཅོ་མིན་དང་ཤ་བཀྲ་ཀྲིང་མོ་ཚང་མ་ཡོད་ལབ་ནས་ཁ་ལག་མ་མངགས་མཁན་ནས་འོ་དེ་སྐྱོར་ཡོང་གི་འདུག་ར། ཨ་ནི། དེ་སྐྱོར་ན་ཨ་ནི་ངེད་ཀྱི་བརྙན་ཐུང་ལྟ་ཡིན་པས་ཁྱབ་ར། གཞན་པ་གང་ནས་ཧ་གོ་ར། འོ་དེ་རེད་ཤག་ཨ་ནི་རྒན་འགའ་ཤས་ནི་ཡང་ཁྱོད་ཚོ་སྒོ་ཕྱེ་བ་དེ་ད་ཁོང་ཚོ་རོགས་པ་ཡོད་ར། དེ་ཚོ་གིས་བརྙན་ཐུང་བཞག་སོང་། དེ་ནི་ཧ་གོ་སོང་ལབ་ཡི་འདུག་ཡང་ཁ་ཤས་ཅིག་ནི་ཡང་ངའི་བརྙན་ཐུང་ནང་ནས་ཧ་གོ་སོང་ལབ་ཡི་འདུག་ར། ཨ་ནི་བརྙན་ཐུང་ལྟ་མཁན་དེ་འདྲ་འོ་ཚོ་བྱུང་ཡིན་ས་རེད། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་གཅིག་ལ་ད་ཨེ་མ་ཆེན་ལ། དེ་འདྲ་ཞིག་མི་འདུག་ཟ་ཁང་ལ་འགྲོ་ན་ཁོ་རང་མ་ཆེན་རེད་ཟེར། ནང་ལ་འགྲོ་ན་ང་རང་མ་ཆེན་རེད་ཟེར། གང་ཞིག་ཨེ་འདྲ་མཁྲེགས་པོ་འདུག་ད་ངའི་སྤུ་གུ་རྐུབ་ན་ཡི་མེད་ན། ཉི་མ་གང་ཚ་རེད། ཉི་མ་གང་ཚ་བསྡད་བསྡད་ཡ་མ་རེད། ད་ཡིན་ན་སྙིང་རྗེ་སྤུ་གུ་དེ་ཚོ་ཤ་ཡ་དེ་ཡོད་ར། ཀྲབ་ཀྲབ་ཡོད་ར། ད་ཨ་ན་ཡེ་ཤེས་ཕུན་ཚོགས་གཅིག་པུ་བསྡད་ན་དགོས་ས་རེད་ད། ཨོ་ཨོ། ཨ་ནི་སྙིང་རྗེ་ང་ཚོ་ཟ་ཁང་སྒོ་ཕྱེ་བའི་ཉིན་མོ་དེ་ཡང་ང་རང་ཚོ་ངོ་ཤེས་པ་ཡོད་ར། ངོ་ཤེས་པ་དེ་ལས་མང་པོ་ཞིག་སླེབས་སོང་། སྙིང་རྗེ་ཁོང་ཚོ་ང་ཚོ་ལ་དེ་ཞེས་ག་རེ་ཟ། བོ་ནི་རྒྱག་ག་བོ་ནི་རྒྱག་ལ་ག་རེ་ལབ་རེད་བོད་སྐད་ལ། བོད་སྐད་ལ་བོ་ནི་ཡིན། བོ་ནི་རྒྱག་ལབ་ཡ་དེ་ད་ནེ་པཱལ་གྱི་སྐད་ཡིན་བསམ་སོང་ར། ཨ་ནི་འོ་འདི་འདྲ་ཡང་མང་པོ་སླེབས་སོང་། འདི་ཤ་ཡ་དགའ་སི་སོང་། ནང་ཤོ་དེ་ད་ག་ལ་ཡིན་ན་ས་ད་དེ་གང་ཞིག་ད་ཁྱོད་ཧ་མ་གོ་ན་ང་ག་ནས་ཧ་གོ་ད། འདི་འདྲ་ཡང་མ་རེད་འདི་འདྲ། ཨ་ལེ་རེད་རེད། ཐམ་ཐོག་ནས་མ་ཉི་མ་བཀབ་ཡ་དེ་ཡིན། ཉི་མ་བཀབ་ཡ་ད་དེ་ཆགས་སོང་། ལ། རེད་ཀྱི་མཚམས་ལ། དེ་མ་རེད་ཤེས། ཡིན་གྱི་མ་རེད་འགྲོ་ཉི་མ་ཁ་ལོ་ད། ཨ་ལ་ཡིན་ས་རེད་ད་ལེ། ཡོད་ལ་ཉི་མ་དཀར་བའི་གི་ཁྱིམ་མི་འགྲོ་དེ་ང་ཚོ་ཤོང་ཤོང་ལ་ཉི་མ་འདི་འདྲ་ཚ་བོ་ཡོད་ར། ཨ་ལས་ཅ་ལག་བླུགས་ས་རེད་ཤེས་རྒྱབ་ལ། ཉི་མ་དཀར་བའི་དེ་མ་རེད། ཨ་ཡོ་ཉོ་བ་ལ་ཁོང་ཚོ་ཧ་ཆི་ག་ད་ང་ཉི་མ་དཀར་བའི་རེད་མ་གཏོགས་གཞན་མ་ཚང་ཞེས་ཅ་ལག་ཚང་ཡིན་ཟེར་ར། ངས་ཁ་སང་ཚང་མ་ཆ་ཚང་ཡོད་རྒྱུ་དེ་ང་ཡིན་པ། འདི་མེ་སྒྱོགས་ང་ཡ་འདུག་ཡང་གོང་ཁྱད་འདུག་ར་ཡང་ག་རེ། དེ་ཅ་ལག་ཏིས་ཏིས་ཉུང་ཉུང་རུ་ཕྱིན་ནས་འདི་ང་ཡ་འདུག་ད་ར་ང་འདི་ཚང་མ་ཡོད་རྒྱུ་དེ་ང་ཡིན་པ། སྙིང་རྗེ་ལ། རྒྱུ་ཆ་འགྲིག་དེ་ཡིན་ཞེས་ཡང་ལོས། ཁྱེད་ཚོ་འདི་ཉོ་ཉེན་ན་ངས་ཨེ་མ་ཛོན་ནས་ཉོས་ཡིན་ད་ལོ། ཨེ་མ་ཛོན་ནང་ལ་འདུག་ཧོ་བི་དུ་བ་ལ་ད་ལྟ་གླིང་མ་རང་འོན་ཏེ་ཕྱིན་ནས་ནི། དྲ་ཐོག་ནས་ཉོས་ཤག་ཡིན། ད་ཁ་ཡི་དེ་ལག་པ་ཟིན་ས་དེ། ཨ་ལས། དེ་ག་འདི་ན་ཡོད་ར་སྒོ་སྐྱོ་བ་རེད། ད་བི་སུ་རེད་ཁྱོད། ཨ་ར་ར་ར། ཡེ་ཤེས་ལག་པ་ཤ་མི་ལག་པ་ཉི་མ་གཉིས་ལ་འདི་འཕྲོ་བརླག་གཏོང་གི་ཡོད་པ་འདྲ། དེ་ཨ་ལ་འདི་ལ་ཡེ་ཤེས་དེ་དགའ་པོ་འདུག་ཕེ་དེ། ཨ་ཡོ་ཡོ་འདི་ད་ཁྲག་ལ། ང་འདི་བྱས་ན་སྣང་འགྲོ་མ་སྲིད་དེ་ལ་སོབ་སོབ་བྱས་ན་ཡག་པོ་འགྲོ། འདི་ལོག་ཉོ་ཡི་གིར། ཡོང་ན་དེ་མི། ཁ་ཆེ་ནི། ཨ་ཡིན་ད་ཤ། ཁ་ཆེ་ད་ཕ་གི་ན་ཧ་འདི་འགྲོ། ང་ཚོ་ཞེ་གཉིས་ཧོར་ཧོར་ལ་ཡི་དུ་ད་ཞེ་ན་ལ། ངའི་སྤུ་གུ་དེ། དེ་ལ་ཤེས་ཁྲབ་ད་ཞེ་ང་ཚོ་བ་ཅི་དེ། མ་ར་ཤ། ང་ཚོ་ཁྱིམ་གྱི་ད་ལྟ་དེ་ཡོད་ར། དེ་དབུ་འབྱེད་མཛད་སྒོ་བྱས་མཉམ་དུ་དེ་ཐུགས་སྤྲོ་རེད་ད་དབུ་འབྱེད་བྱས་ནས། ཡ། ད་འདི་རེད། འདི་རེད་ཤེས། ཨ་ནི་ཕ་ཡི་དེ་མ་རེད། ཕང་ཤང་། ཕ་འདི་ལེན་ད། དེ་ནི་དུས་ཚོད་མི་འདུག་འདི་དྲ་ན་ད་འདི་ཁུ་སོང་རོགས། དེ་མ་དེ་མེད་ན་དེ་ཡིན་གྱི་རེད། དེ་མ་བཞག་ན་དེ་བཟོ། ཨ་ལོ་ད་དེ་ཕ་དེ་སྐར་ད། དེ་མ་ཚོགས་དེ་འགྲོ་གི་མ། དེ་ཡང་ཁུ་གེ་འགྲོ་ས་ཞིག་ཡོད་རེད། ཨ་ལས་སྒར་གོང་སོང་། སྒར་དང་། ཨ་ལས་འོ་དེ་མ་བག་ལ་རེ་ཞེས་ཤེས། དེ་ལྕགས་དེ་གང་ལ་འོ་དེ་རེ་ཞེས། དེ་ཁོ་ཆེ་དྲགས་ཡོད་པ་འགྲོ་འདུག་ངས་དེ་ནས་རྐང་པ་དེ་ག་ནས་སྙོབ་གི་ཡོད་མེད་པ་འགྲོ་འདུག་ད། ཨ་ཤེས། ང་ཆུ་མི་འདུག་རེད། ཨེ་སྟ། ཆུ་གཅིག་སྐོར་ད། འདི་མ་གཅིག་སྐོར་ད། ཆུ་སྐོར་ན་ཆུ། ཨ་ལ་ཨེ་ད་མ་རེད་ཤག་ཨེ་ཤེས། ད་གི་དེ་ཚུར་རེད་ཤག་ཨོ་དེ་ཚུར་རེད་ཤག་འདི་ད་ཨེ་འདྲ་དགོས་ཡོད་ཀྱི་རེད་ད། ལག་པས་ཕར་ཚུར་ཆུག་མ་རེད་ནི། ཤེས་མ་རེད། འདི་ད་ག་རང་དགོས་རེད་ཤེས། ད་དེ། ཁོ་མི་འདི། ཁྱོད་ཡིན་ན་ཐེམ་པ་དེ། ད་ལེ། འོ་ཡ་ད་བས་དེ་བུ་བུའི་བརྙན་ཐུང་མཚམས་བཞག་གོ་ཟེར་པེ་པེ་པེ་ལ། ཨ་ནི་འདི་འགྲིག་ཚེ་རྣམ་པ་ཚོ་ལ་ཅིག་བསྟན་དགོས། ཁོང་ཚོ་སྙིང་རྗེ་ལྟ་དེ་ལ་ཉོབ་ཀྱི་རེད། ཁྱེད་ཚོ་འདི་ཡག་ལོས་འདུག་བ་ལ་མཆན་བྲིས་རོགས་བྱེད་ཨ། ང་འདི་ག་རེ་ཟ། ཁ་ཀློག་ནས་ཨེ་འདྲ་ཉི་མ་ཀ་པའི་འདི་སླེབས་ཀྱི་ཡོད་ན་ཀློག་ཡ་ཡིན་ར། མེད་ན་འདི་རང་འཇགས་ན་བཞག་ཡ་ཡིན། གལ་སྲིད་ཀློག་ཡ་འདི་བསྡད་ཡོད་ན་ར། ཉི་མ་དྲུག་འགྲོ་དང་ཀློག་ཡ་འདི་བསྡད་ཡོད་ན་ང་འདི་ཕར་ཀློག་ནས་ཉི་མ་ཀ་པའི་ཡོད་རྒྱུ་འདི་རང་འཇགས་བཏང་ཤོག་ཟེར་ལབ་ཡ་ཡིན་ར། འདི་ད་ག་ད་ཉོ་ཡ་ད་ད་ག་རང་ཉོ་ཡ་ཡིན། ང་འདི་དགོས་འདུག་སྤུ་གུ་ལ། སྤུ་གུ་ལ་ཡིན་གཅིག་མིན་གཅིག་དགོས་འདུག་ཟེར་ག་བྱས་རྩེད་མོ་རྩེ། ཡིན་གཅིག་མིན་གཅིག་ཡང་མི་སོ་སོ་ཁ་ཁ་ཡོད་ར། ང་འདི་ཕར་ཚུར་འཁྱེར་དུས་ངའི་སྤུ་གུ་རྒྱགས་པ་ཡོད་ར། ང་འདི་ལག་པ་ན་ནི་ཤི་འགྲོ་ཤི་འདུག་བཀྱག་ཐུབ་མི་འདུག་ཁོ་ཐག་རིང་པོ་འགྲོ་ར་རྐང་པ་ཡ་ཅིག་ཨ་མ་ཨེ་ཡ་དེ་བཀྱག་ལ་ཡི་ད། ནི་བཀྱག་ཐུབ་མི་འདུག་དེ་ལ་ཆུ་བླུགས་ས་བྱས་ཡག་པོ་འདུག་ང་ན་འགྲོ། ཡེ་ཤེས་ན་འགྲོ་ཟེར། ངས་ཡག་པོ་ཉོས་ད། ཨ་མ། གང་བྱེད་ཡོང་གི་ན། དེ་མ་རེད་ངས་ཨ་ལ་ལ། དེ་ཡག་པོ་དགའ་ཚར་རེད། འདི་ཚོ་ད་སི་མ་དེ་མེད་དུ་གོ་ཡོད་ཀྱི། ཨ་ཡོ་ད་དེ་ཧ་གི་ལས་ཀ་བྱེད་ཡོད་དུ་དྲན་པ་བྱེད། ད་ཨེ་འདྲ་ཅིག་རེད་ཤག་རྣམ་པ་ཚོ། བཀྱག་ཅིག་བྱེད་དགོས་ར། ད་དེ་ཆ་ཚང་གར་ན་ཨ་ནི་ངས་བསྟན་གྱི་ར། ཁྱོད་ཆ་ཚང་གར་མི་འདུག་དེ་གང་ལ་ག་རེ་ཡིན་ན། ག་རེ་བྱས་རེད། ཨ་ལས་ཏིང་ཏིང་ལས་ཨ་ནི་འདི་ཡང་འདུག་སྙིང་རྗེ་ལ། ཨ་ལས་འདི་རྫི་མ་ལྐོག་ནས་ཏིང་ཏིང་ལས་དེ། དེ་འདྲ་ད་གང་ཤེས། སྤུ་གུ་ར་ལས་སང་ས་གོ་ཡིན་ན་མིན་ཧ་མ་སོང་། ད་ཡིན་ན་ཡང་ཁོ་ཨེ་འདྲ་གོམས་གཤིས་ཆགས་ན་ཡང་རྗེས་མ་སེ་གར་ཆད་དེ་བཏང་དེ་ཡང་ཁོ་དེ་ཧ་གོ་རུ་ཡོད་ར། ཁོ་དེ་འདྲ་སྦག་སྦག་ཁ་ཅིག་དེ་ལྟོས་ལྟོས་ལ་དེ་མེ་མེ་ལ་ཨེ་འདྲ་དགའ་བོ་བྱེད་ཀྱི་འདུག་ར། འོ་འདི་རེད་ཤག་རྒྱུ་ཆ་འགྲིག་ཐག་ཆོད་རེད་ཤག་ང་ཚོ་འདི་རྣ་བ་འགྲོ་སྲིད་ར། མ་ཉིས་སྟོང་ཚར་ཚར་ལ་ད་ག་ཚོད་མ་གཏོགས་གླིང་མ་རེད་ད། དེང་སང་པེ་ཤག་ལ་ཕུ་མི་ཡ། འོ་དེ་འདྲ་རེད། ཐུགས་རྗེ་གནང་། བརྙན་ཐུང་གཟིགས་པ་ལ། ད་ང་ཚོ་ངེད་ཀྱི་དེ་ཡུ་ཊུབ་ཆུང་བ་དེ་ནང་ལ་ག་རེ་ཟ་སབ་སི་ཀི་རེ་བར་1000་ལོན་སོང་། 1100་དང་ཚར་ཚར་ཅིག་སླེབས་སྲིད་ར། ང་ནི་ཕྱི་ཟླ་ཁ་སང་ང་1000་ཟིན་ན་ཨ་ནི་འདི་བྱེད་དགོས་བསམ་ས། ཀེག་ཅིག་གཏུབ། ང་ཚོ་གསུམ་དེ་ཀེག་བཟོ་ས་ལ་འགྲོ། ཀེག་ཅིག་གཏུབ་ཅིག་བྱེད་དགོས་བསམ་སོང་། ཨ་ནི་བྱུང་མ་སོང་། ཨ་ནི་ང་ནི་རྦད་དེ་ཁོ་རང་པའི་བྲེལ་ལ་རེ་ཅིག་རེད་ཤག་ཉི་མ་ཁ་ཤས་ཤིག་ཨ་ནི་ང་རང་ནང་ལ་བསྡད་ན་ཡང་ང་དང་བསྟན་འཛིན་ཆུང་གཅིག་པོ་བྱས་ན་མ་འགྲིག་ར། ཡེ་ཤེས་ཕུན་ཚོགས་ཡོད་མ་ར། འོ་འདི་བྱས་ནས་ཨ་ནི་ཡེ་ཁ་ཅིག་ལ་ང་ཀེག་ཅིག་གཏུབ་ཡ་ཡིན། ཉིན་གཅིག་རྟེན་འབྲེལ་གྱི་སབ་སི་ཀི་རེ་བར་1000་ལོན་ཚར་སོང་། རྣམ་པ་ཚང་མ་ལ་ཐུགས་རྗེ་གནང་ཟེར་ཞུ་ཡ་ཡིན། ཨ་ནི་བརྙན་ཐུང་གང་མང་མང་གཟིགས་རོགས་གནང་ཟེར། བརྙན་ཐུང་གཟིགས་མཁན་ཞེ་དྲག་མི་འདུག་ཟེར། 500 600 700། མཚམས་མཚམས་200་ཡན་འདྲ་ལ་བསྡད་ཀྱི་འདུག་ར། 200 300་བར་ལ་བསྡད་ཀྱི་འདུག་བརྙན་ཐུང་ཐུང་ཐུང་ཡོད་ཤོབ་ལ་ཡི་ར། འོན་ཏེ་ཡག་པོ་འགྲོ་ཉེན་འདྲ་བོ་བྱེད་ཀྱི་འདུག་ངས་འདི་ངས་ལ་ལྷག་དཀར་ཉིན་མོ་འདི་གཅིག་བླུགས་ཡིན་ར། འོན་ཏེ་དཔེ་ཡག་པོ་ལྟ་ཤེས་ར། ཨ་ནི་ཡང་དེ་རིང་ད་གིན་ཡིན་ཉིན་གུང་གཅིག་བླུགས་ཡིན་པ། ཡེ་ཤེས་ཁོང་ཚོ་གཞས་འཁྲབ་རྒྱུ་ཅིག་འོན་ཏེ་ཡག་པོ་འགྲོ་ཤག་འདི་ནང་ལ་ཡེ་ཤེས་གཞས་ག་འདྲ་འཁྲབ་ཀྱི་འདུག་ཡིན་འདུག་བག་ལ་མཆན་བྲིས་ཡ། དེ་ལ་མཆན་བྲིས་མཁན་བྱུང་མི་འདུག་ད་བག་ལ་མི་གསུམ་འདྲ་བོ་ཅིག་མིང་བཏགས་ལ་འོ་ར། འདི་མཉམ་དུ་མ་གཏོགས་གཞན་པ་བྱུང་མི་འདུག་ཨོ་འདི་འདྲ་རེད། ད་ང་མིག་ཚང་མ་གཉིད་ཀྱིས་ཁེངས་ཤག་ད་རང་ཞོགས་པ་སྔ་པོ་ལངས་ཡིན་པ། ད་ཡེ་ཤེས་ཡ་ཀ་ད་ད་ཁྱོད་ཆེན། ཐུགས་རྗེ་གནང་། བརྙན་ཐུང་འདི་ང་དེ་རིང་ལུགས་སང་ཉིན་བཏང་ཡ་ཡིན། ཨོ་འདི་འདྲ་རེད། ཨོ་འདི་ན་ཡིན།